པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་རོལ་པའི་ཐུགས་དམ་ཉེར་བསྐུལ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་གནས་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་ཉི་མའི་ཟུང་མོས་རབ་བསྣམས་པའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ཐུབ། འཇོམས་བྱེད་ཡོངས་གྲགས་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེང་དུས་རྫོགས་ལྡན་སྐལ་བཟང་གཏམ་གྱི་སྒོ། ལུས་ཅན་ངལ་གསོའི་ཆེད་དུ་བདག་སྤྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་བསྟན་གསལ་བྱེད་རྩེ་མོ་རྒྱན་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བལྟམས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཕྱོགས་བཅུའི་རྒྱ་མཚོར་བདག་བྱིན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་གཏན་ལ་མྱུར་འགྲུབ་ཤོག། ད་ད་རེས་དགོང་ཚོགས་དང་པོ་དེ་ནང་བཞིན་རེད། ད་ཤོག་གྲངས་298ལ་གཟིགས་ན་དེ་ནས་ཡང་ཞུ་ཡ་ཐུབ་དེ་ནས་ཞུ་ཆོག་པ་རེད། ལགས། 298། 98། རིག་འཛིན་ཆེན་པོ་པདྨ་དོན་གྲུབ་མཛོད། འགྲོ་བ་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ། ཁྱད་པར་ཐུགས་རྗེས་བོད་ཀྱི་སེམས་ཅན་གྱི། ལས་ངན་སྤྱད་པའི་རྣམ་སྨིན་གྱིས་མནར་བའི། བདག་ཅག་རྗེས་འཇུག་རྗེས་འབྲང་སློབ་བུ་རྣམས། ཐུགས་རྗེའི་མཐོ་རིས་མ་ཧཱ་གུ་རུ་རྗེ། ཐུགས་རྗེའི་གཡས་གཡོན་བཏང་སྙོམས་མངའ་བ་རྣམས། ཡང་གསང་ཞི་བའི་དགོངས་པ་ཇི་བཞིན་གྱིས། བདག་ཅག་དུས་འདིའི་གདུང་བའི་མཆི་མ། གསོལ་འདེབས་ང་རོ་འབོད་པ་ཅུང་ཟད་ན། ཡིད་ཆེས་རྩེ་གཅིག་ཁྱོད་ཀྱི་ཡོན་ཏན་དྲན། འཕགས་ཡུལ་ཐུགས་རྗེས་གཟིགས་ཤིག་རིན་པོ་ཆེ། ཐུགས་ལ་བྱིན་གྱིས་རློབས་ཤིག་སྤྲུལ་པའི་སྐུ། ལུས་ལ་བདེ་བ་སྤོར་ཅིག་མཁའ་འགྲོའི་གསུང་། ངག་ལ་ནུས་པ་སྐྱེད་ཅིག་ཡི་དམ། སེམས་ལ་རྟོགས་པ་སྤོར་ཅིག་གུ་རུ་རྗེ། འདིར་ཚོགས་མོས་པའི་བུ་ལ་བྱིན་ཕོབ། ལུས་ལ་འགྱུར་མེད་སྐུ་ཡི་བྱིན་ཕོབ། ངག་ལ་ཚངས་དབྱངས་གསུང་གི་བྱིན་ཕོབ། སེམས་ལ་འཁྲུལ་མེད་ཡིད་ཀྱི་བྱིན་ཕོབ། ཡོན་ཏན་འགྲན་ཟླ་བྲལ་བའི་བྱིན་ཕོབ། ཕྲིན་ལས་འགྲོ་དོན་རྣམ་བཞིའི་བྱིན་ཕོབ་ཅིག། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ། གཞི་ཐོག་དང་པོ་སངས་རྒྱས་ཀུན་ཏུ་བཟང་། རྡོ་རྗེ་སེམས་དཔའ་རྡོ་རྗེ་དེ་བཞིན་གཤེགས། དཔའ་བོ་ཆེན་པོ་འགྲོ་བ་སྐྱོབ་པའི་མགོན། བདག་ལ་བརྩེར་དགོངས་ཡེ་ཤེས་སྤྱན་གྱིས་གཟིགས། གདོད་ནས་མ་སྐྱེས་ཡེ་ནས་རྣམ་དག་ཀྱང་། སྤྲུལ་སྐུ་གློ་བུར་ཤར་བའི་ཀུན་རྟོག་ལས། མ་རིག་གཟུང་འཛིན་རྐྱེན་རྣམས་ཉམས་ཆག་ཀུན། དག་བྱེད་ཆོས་དབྱིངས་ཡུམ་གྱི་ཀློང་དུ་བཤགས། རྡོ་རྗེ་དང་སྐུ་གསུང་ཐུགས་གསང་བསམ་པ་ཡངས་པ་ཅན། དམ་ལྡན་བདེན་བཞིའི་ཚིག་ལ་འགལ་བ་གང་། རབ་ཏུ་མྱོས་ཤིང་འགྱོད་པས་མཐོལ་ལོ་བཤགས། ས་དང་ཉམས་པ་ཆུང་དུ་གྱུར་པའི་དུས་དེ་ནས། ལས་ཀྱི་གཉེར་འཛིན་རྡོ་རྗེ་མཁའ་འགྲོ་ཡིས། བཀའ་ཡི་ཆད་པ་དྲག་པོར་གྱུར་གྱུར་པས། འདི་ཕྱིའི་བདེ་འབྱོར་ཉམས་ཤིང་རྒུད་ས། འདུལ་བའི་རྒྱལ་པོ་ཡེ་ནས་རྡོ་རྗེ་ཆེ། མི་གསུང་མི་བཞེད་ཉམས་དང་བཤགས་པ་བྲལ། ཀུན་ཏུ་བཟང་པོ་ཡེ་རྫོགས་རིག་པའི་ཀློང་། འདུ་འབྲལ་མེད་པ་ཆོས་དབྱིངས་ཀློང་དུ། ད་ད་གིན་ནང་བཞིན་176ལ་ཡར་ཕེབས་རོགས་གནང་། 176ལ། བཛྲ་སཏྭ་ས་མ་ཡ་མ་ནི་མ་ཡ་བཛྲ་སཏྭ་ནི། སྐུ་གསུམ་མི་འདོད་འབྱུང་བའི་དཀྱིལ་འཁོར་དུ། བླ་མ་ཡི་དམ་ལྷ་ཚོགས་ཡོངས་རྫོགས་ལ། རང་བྱུང་ཆོས་ཀྱི་དབྱིངས་ཀྱི་གོང་བུ་རུ། རིག་པའི་ཡེ་ཤེས་མར་མེ་དང་ལྡན་པའི། ཚོགས་ཀྱི་ཡན་ལག་དུང་ལྗང་ཨ་མི་ཏ། སྐུ་ལྔ་ཡེ་ཤེས་ཡོངས་རྫོགས་མཆོད་པ། གཏོར་གཞོང་རྣམ་དག་བར་ཆད་གཏོར་མའི་དང་། འདོད་ཡོན་ཡོངས་སུ་རྫོགས་པའི་མཆོད་པ་འབུལ། ཁམས་གསུམ་འཁོར་བ་ཡོངས་སྒྲོལ་མཁའ་དབྱིངས་དང་། ཆགས་མེད་རཀྟ་དམར་གྱི་མཉེས་མཆོད་འབུལ། འབྲུ་བཅུད་དུང་ལ་རྒྱལ་བའི་དཔའ་བོ་རྗེ། སྲིད་ཞིའི་སྐྱེ་འཆི་ཚ་གྱང་མཆོད་པ་འབུལ། ཧ་ལ་ལ་སྟེ་དགྱེས་པ་བཞེས་སུ། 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 ནམ་མཁའི་མཐར་ཐུག་མཐའ་ཡས་སེམས་ཅན་རྣམས། མ་འབད་བཞིན་དུ་སྐུ་གསུམ་མངོན་གྱུར་ཏེ། ཕ་མ་འགྲོ་དྲུག་སེམས་ཅན་མ་ལུས་པ། བྱང་ཆུབ་ཐོབ་མེད་ས་ལ་ཕྱིན་པར་ཤོག། རང་རིག་རྩལ་ལས་རང་ཡུལ་མཁའ་འགྲོ་སྡེ། ཚོགས་ཀྱི་དངོས་པོ་བག་ཆགས་སེལ་དུ་གསོལ། སྟོང་གསལ་ངང་ལས་ཐབས་ཤེས་ཀ་པཱ་ལ། ཚོགས་མཆོག་འདོད་ཡོན་སྤྲིན་ཕུང་འཁྲིགས་པར་གྱུར། རབ་ཡངས་ཁམས། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། སྦྱར་བ་ལྟར། ཡེ་ཤེས་ཚོགས་ལ་སྤྱན་འདྲེན་གཤེགས་ནས་ཀྱང་། འདོད་ཡོན་མཆོག་བཞིའི་དངོས་གྲུབ་སྩལ་དུ་གསོལ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་འདུས་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་མཚན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། དངོས་འབྱོར་ཡིད་སྤྲུལ་ཕྱི་ནང་མཆོད་པའི་སྤྲིན། འདོད་ཡོན་ལྔ་ལྡན་ཞལ་ཟས་ཚོགས་མཆོད་བཞེས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་མཚན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་ལྔ་ལྡན་བདུད་རྩིའི་སྤྲིན་ཆེན་པོས། ཐུགས་དམ་བསྐང་ཞིང་ཉམས་ཆག་འགལ་འཁྲུལ་བཤགས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ནི་ཏྲི་སརྦ་ཤ་ཏྲུམ་བི་ནི་ཛ། ཨོཾ་པཱུར། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་མཚན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། གཟུང་འཛིན་ཉོན་མོངས་ཀ་དག་དབྱིངས་སུ་བསྒྲལ། དུག་ལྔ་ཡེ་ཤེས་ལྔ་ཡི་དབྱིངས་སུ་སྒྲོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཨོཾ་པདྨ་ཤྲཱི་ཧེ་རུ་ཀ། ཀཱི་ལི་ཀཱི་ལི་སརྦ་ཤ་ཏྲུམ་བི་མ་ར་ཡ་བྷེ། མ། རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མགྲོན་པོས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་སྒྲ་སྒྲའི་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་རྣམས་དབང་པོའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་སྒྲ་སྐད་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་སྒྲ་སྒྲའི་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་སྒྲ་སྐད་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་སྒྲ་སྒྲའི་བྲལ་བ། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་སྒྲ་སྒྲའི་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་སྒྲ་སྒྲའི་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་ཚོགས་ཀྱི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་སྒྲ་སྒྲའི་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ན་ཙོ་ཀ་པུ་ཛ་ཁ་ཡ། ཨུ་ཙི་ཏ་བ་ལིནྡྲ་བ་ཀ་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་སྒྲ་སྐད་བྲལ་བ་ཡི། ཤ་ཁྲག་ཞལ་དུ་ལྷ་ལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་འདི། ཉམས་ཆག་མཐོལ་བཤགས་དགྲ་ལ་བྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་འདི། ཉམས་ཆག་མཐོལ་བཤགས་དགྲ་དང་བྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་ མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞིང་དང་ལུས་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ཁ་ཡེ་ཨུ་ཥི་ཏ་བ་ལིནྡྲ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་གང་འདི། ཉམས་ཆག་མཐོལ་བཤགས་ ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་བ་ཡེ་ཨུ་ཙི་ཏ་མ་ལིན་ཏ་བྷ་ག་ས་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པ་བཞེས་པ། ཡང་ཞག་ཏུ་ཡང་འདྲ་གི་འདྲ་བ་ཞག་ཞག་རུ་ཞག་ཏུ་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཡེ་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་། ཉམས་ཆག་ལྟུང་བཤགས་དམ་ཉམས་ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཡེ་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་འདི། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཡེ་ཨུ་ཙི་ཏ་མ་ལིན་ཏ་བྷ་ག་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་འདི། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་འདི། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཡེ་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་འདི། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ཡེ་ཨུ་ཙི་ཏ་མ་ལིན་ཏ་བྷ་ག་ཤ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་ཁང་། ཉམས་ཆག་ལྟུང་བཤགས་དམ་ཉམས་འབྲེལ་བ་ཡི། ཞག་གྲངས་བཞི་སྟོང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སྭཱ་ཧཱ། པ་རི་ཝཱ་ར་ག་ན་ཛ་ག་པུ་ཛ་ག་ བུདྡྷ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྒྲིབ་སྦྱངས་ཚེ་འཕེལ་འབྲི་བ་ཡི། ཏཱ་ར་ཡ་ཏཱ་ལ་ལ་ཨ་ཝ་ར། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། ཉམས་ཆག་ཚོགས་བཤགས་དགྲ་བགེགས་བསྒྲལ་བ་ཡི། ཏཱ་ར་ཡ་ཏཱ་ལ་ལ་ཨ་ཝ་ར། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། པུ་ཛ་ག་ཡི། ཨུཙྪི་ཏ་པཱ་ལི་ཏ་བྷ་ག་ས་ཡི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་ལྟུང་བཤགས་དགྲ་བགེགས་བསྒྲལ་བའི། ཤ་ཁྲག་ཤ་དུག་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྵ་པུ་ཛ་ག་ཡི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་ཡོངས་བཤགས་དགྲ་བགེགས་བསྒྲལ་བ་ཡི། ཞལ་ཏ་ཞལ་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜལ་ས་པ་རི་ཝཱ་ར་ག་ཎ་ཙ་ཀ་པུ་ཙ་ག་ཧི། ཨུཙྪི་ཥྛ་བཱལིཥྛ་བྷ་ག་ཤྭ་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་དང་ཞིང་དགྲ་བགེགས་བསྒྲལ་བར་བྱ། ཤ་ཁྲག་ཞི་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛུ་ཀ་པུ་ཛ་ལ་ཨུ་ཙི་ཏ་པ་ར་ནི་ཏ་ཁ་ཁ་ཧི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་གསང་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་དང་ཞིང་དགྲ་བགེགས་བསྒྲལ་བར་བྱ། ཤ་ཁྲག་ཞི་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛ་ཀ་པུ་ཛ་ཁ་ཨུ་ཙི་ཏ་པ་ལི་ཏ་བ་ག་ཤ་ཧི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བར་བྱ། ཤ་ཁྲག་ཞི་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛ་ཀ་པུ་ཛ་ཁ་ཨུ་ཙི་ཏ་པ་ལི་ཏ་བ་ག་ཤ་ཧི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་སྤྲིན་ཕུལ་གྱུར་ཅིག། ཤ་ཁྲག་ཞི་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛ་ཀ་པུ་ཛ་ཁ་ཨུ་ཙི་ཏ་པ་ལི་ཏ་བ་ག་ཤ་ཧི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བར་བྱ། ཤ་ཁྲག་ཞི་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛ་ཀ་པུ་ཛ་ཁ་ཨུ་ཙི་ཏ་པ་ལི་ཏ་བ་ག་ཤ་ཧི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་ཤ་ཁྲག་ཞི་དུ་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛ་ཀ་པུ་ཛ་ཁ་ཨུ་ཙི་ཏ་པ་ལི་ཏ་བ་ག་ཤ་ཧི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བར་བྱ། ཤ་ཁྲག་ཞི་དུ་ལྷ་ལ་དབང་བའི་ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་ས་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཛ་ཀ་པུ་ཛ་ཁ་ཨུ་ཙི་ཏ་པ་ལི་ཏ་བ་ག་ཤ་ཧི་སྭཱ་ཧཱ། རང་བཞིན་གཅིག་ཏུ་དགོངས་ཏེ་རོལ། ཨོ། བདེ་བར་གཤེགས་པ་ཆོས་ཀྱི་སྐུ། བདག་ཅག་དྲན་པ་གཟུགས་དང་འཛིན་པ་ཀུན། དེ་བཞིན་ཉིད་ལ་བདག་ཕྱག་འཚལ། ཤོག་གྲངས་220། ད་ཤོག་གྲངས་228་གཟིགས་རོགས་གནང་ད། 228། ཤོག་གྲངས་228། རྟོག་བྲལ་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་འཛིན་པའི་གཟིངས་པའི་ལོངས་སྤྱོད། འགྲོ་ཀུན་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེའི་མཚོ་དུས་ཀུན་སྐྱོང་། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། སྤུ་རྒྱལ་བོད་ཀྱི་འགྲོ་བའི་དཔལ་ཤར། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། དེང་འདིར་གདུང་བས་བསྐུལ་ལོ་ཐུགས་རྗེས་ཟུངས། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ། གདུལ་བྱའི་ཁམས་སུ་རྟེན་འབྲེལ་དུ་འཛིན་པའི། ཆེས་ཆེར་གངས་ལྗོངས་འགྲོ་བའི་མགོན་པོ། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་རྗེ། བོད་ཀུན་ཐུགས་རྗེས་འཛིན་པ། འགྱུར་མེད་ཞལ་བཞེས་མཛད་པ་དོན་ལྡན་ན། དོན་ལྡན་ཁྱེད་ཀྱི་ཐུགས་རྗེ་འབྱུང་བ། ཧོན་ཏོ་དམ་པའི་བཀའ་ཆོས་གཏོང་བས་ན། ཉི་ཟླ་སོགས་ལ་འཇིགས་པའི། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་རྣམས་ལ་ཇི་བཞིན་ནོ། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། འདུལ་དཀའ་གདུལ་དཀའ་བཅུ་ཕྲག་བཞི་ལྷག་ད་ང་ཚོ་འདི་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་ཐུགས་རྗེ། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་པོ། དེ་དང་དེ་དག་ལྷག་བསམ་ཅན་དུ། སྟོབས་དང་ལྡན་ཅིང་དགེ་འདུན་འདུ་དགོས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྲོལ། བླ་མ་མཆོག་གསུམ་ཆོས་སྐྱོང་ཐམས་ཅད། གངས་ཅན་སྐྱེ་དགུ་དེ་དང་དེ་བཞིན་དུ། སྣང་སྟོང་སྒྱུ་འཕྲུལ་སྨོན་པའི་དོན་ཀུན་ཏེ། ཡོད། རབ་འབྱམས་རྒྱལ་ཀུན་འདུས་པའི་ངོ་བོ། བསླུ་མེད་བདེན་གྱི་སྐྱབས་ཀྱི་འཁོར་ལོ། དྲན་པའི་གདུང་སེལ་ཨོ་རྒྱན་རྡོ་རྗེ། ཐུགས་རྗེ་མ་གཡེལ་བརྩེ་བས་དུས་འདིར། ཀྱེ་མ་དུས་ངན་སྙིགས་མའི་མཐའ་ལ། ཁ་བ་ཅན་གྱི་སྐྱེ་འགྲོའི་བསོད་ནམས། མི་ནུབ་ཤེས་རྒྱུད་བདུད་དང་འགོང་པོ། རྒྱུ་འབྲས་སྤང་བླང་འཁོར་ལོ། ཁྲིད་དང་ངོ་ཚ། མི་འདོད་ལྔ་བདོ་ལོག་ཉེས་བྱ་བྲལ། ཀུན་རྒྱལ་པོ་ལོག་ལྟའི་འདྲེ་ལ་གྱུར། མ་རུངས་ཕུང་རྫས་བྱེད་པའི་སྲོག་ཤིང་། སྣ་ཚོགས་ཁྲམ་པའི་གང་ཡུལ་གྱི་རྒྱུ་ནོར་ཡེ་ཤེས་ལྷ་སོགས། ཨོ་རྒྱན་དམ་སྲི་མཐའ་ཡས་རྒྱ་འདྲེ་གདོན། འགོང་པོ་བོན་གོས་བོད་ཁམས་ཁ་ལོ། ཐ་མ་ཀླ་ཀློའི་ཚོང་ཁ་བུ་དོད། རྒྱལ་བསྟན་ཆོས་འཁོར་མིག་ནད་ཤིང་བཞིན། བསགས་པའི་ནོར་རྫས་དགྲ་བོ་ཧ་ཤ། གཅེས་པའི་ལུས་སྲོག་དབང་མེད་བཀུམ་ཞིང་། བསྟན་འཛིན་དགེ་འདུན་ཡ་རབས་དྲུང་ནས། སྡིག་ཏོ་ལྟས་ངན་རྩ་བོང་མེ་ལྟར། སྦས་ཡུལ་ཡིན་མོད་འཁྲུལ་ཆགས་ཐ་ན། མཁའ་འགྲོ་ངེས་མེད་བར་དོ་སེམས་ཅན། ཕུང་པོ་མི་བཟད་སྡུག་བསྔལ་ཉམ་ཐག་ལས་ངན་དམན་པའི་ལུས་ངན་ཡ་རེ། མ་འོངས་ཐ་མ་དེ་དག་འབྱུང་ངོ་། དུས་གསུམ་མཁྱེན་པ་ཁྱེད་ཀྱི་ལུང་བསྟན། ཕྲིན་ལས་ཁྱད་པར་སངས་རྒྱས་གཞན་ལས་བདག་ཉིད་ཐུགས་རྗེ། གསོལ་བ་བཏབ་ལ་ང་ཡི་ལུང་བཞིན། ལུས་ནོར་དཔལ་འབྱོར་ཤེས་ནོར་སྦྱིན་པ། ཞལ་བཞེས་བརྩེ་བས་མཐའ་ཚད་མཛད་མོད། སྐྱེ་བོ་ཕལ་ཆེར་ལོག་ལྟའི་འདམ་སུ། དུ་བར་གོ་ཡང་གཞན་དབང་ལེ་ལོ། ལག་ལེན་མཐོང་ཐོས་མ་གལ་འཆོར་བ། དེ་དུས་སྦྲང་བུ་མེ་ལྕེ་འུ་ཚུགས། མི་འདོད་ཐོག་བབས་ལས་ངན་མཚོ་ཆེན། ད་ནི་ཉམ་ཐག་མགོན་མེད་བདག་སོགས་ལ། རིགས་དྲུག་དཔུང་གཉེན་ཁྱེད་གཅིག་མ་གཏོགས། སྐྱབས་གནས་གཞན་ན་མེད་པའི་ངེས་ཤེས་ཡིན། སྙིང་ཁོང་རུས་པའི་གཏིང་ནས་ཕུར་ཚུགས། དོན་ཡོད་གསོལ་འདེབས་འོ་དོད་འབོད་ལགས་ན། བརྩེ་བའི་གཉེན་གྱི་སེམས་ལྡན་གུ་རུ། མངོན་ཤེས་ཐུགས་ཀྱིས་དགོངས་སམ་ཐུགས་དྲན་མཛད། ཐུགས་རྗེ་ཡལ་བར་དོར་རམ་པདྨ། ཕྲིན་ལས་གློག་ལྟར་མྱུར་བའི་རྫུ་འཕྲུལ་གྱིས། ད་ལྟ་ཉིད་དུ་སྡུག་བསྔལ་འདི་ལས་སྐྱོབས། དུས་ངན་ཡོ་ལང་ཡུལ་འཁྲུགས་ཞི་ལ། ནག་ཕྱོགས་བདུད་རིགས་འབྱུང་པོ་ ཆམ་ལ་ཕོབ། དཀར་ཕྱོགས་སྐྱོང་རྣམས་དབུ་འཕང་དགུང་དུ་བསྟོད། བསྟན་འཛིན་ཚོགས་རྣམས་བར་ཆད་གཡུལ་ལས་རྒྱལ། མདོ་སྔགས་བཤད་སྒྲུབ་བསྟན་པའི་སྲོག་རྩ་ཚུགས། ཡངས་པའི་རྒྱལ་ཁམས་ཕན་བདེའི་དཔལ་ལ་སྦྱོར། མདོར་ན་བདག་སོགས་ཁྱོད་ཀྱི་གདུལ་བྱ། ལས་ངན་རྐྱེན་པའི་དབང་དུ་མ་བཏང་བར། ཚེ་འདས་གཞན་ལ་བར་ཆད་ཀུན་ ཞི་ནས། ཆོས་མཐུན་བསམ་དོན་ལྷུན་གྱིས་འགྲུབ་པ། ཕྱི་མ་རྔ་ཡབ་དཔལ་གྱི་རི་བོ་སྟེ། ཡུལ་གྱི་གྲོང་ལ་གཏན་བདེའི་བཙན་ས་བསྐྲུན། སྒོ་གསུམ་འབད་མེད་གསང་གསུམ་ཡོན་ཏན་ལྡན། དབྱེར་མེད་མཉམ་པ་ཉིད་ཀྱི་དབང་འབྱོར། མཁའ་ཁྱབ་འགྲོ་ཀུན་སྒྲོལ་བའི་ཕྲིན་ལས། མགོན་པོ་ཁྱེད་དང་སྲུང་བར་ བྱིན་གྱིས་རློབས། དབང་ཚོགས་སྡེ་ལྔ་ལ་དབང་བསྒྱུར་ཤེས་བྱ། ལོ་གསུམ་རྒྱལ་བའི་རིང་ལུགས་ཉི་མའི། གངས་ཅན་བསྟན་འཛིན་རྒྱ་མཚོ་གཙུག་ཆེན། ཞབས་པད་སྲིད་མཐའི་བར་དུ་བཞུགས་སོ་འདི། དམ་པའི་ཆོས་སྐུ་ཡོན་ཏན་དབང་ཕྱུག་འཕགས་ནོར་རིན་ཆེན་བདུན་གྱིས་མངོན་པར་མཐོ། ཆོས་ཀྱི་རྒྱལ་པོ་སྲིད་གསུམ་དབང་བསྒྱུར། འཛམ་གླིང་བསྟན་པའི་བདག་པོ་ཞབས་བརྟན་གསོལ། འགྲོ་བའི་བླ་མ་མཚུངས་པ་མེད་པའི། མཆོག་གི་གསང་གསུམ་གཟི་བརྗིད་རབ་འཕྲོ་བའི། ཆོས་ནོར་དོན་ལྡན་བདེ་གཤེགས་དཔལ་ཡོན། བསྟན་པ་རིན་ཆེན་དར་ཞིང་རྒྱས་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མི་ཟད་འཛམ་གླིང་ཡངས་པའི་ཞིང་ཁམས་འདིར། ངོ་མཚར་ཆོས་ཀྱི་འཁོར་ལོ་བསྒྱུར་བའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག་ཆོས་རྔ་ཆེན་པོ་སྒྲ་ཡིས། སྡུག་བསྔལ་སེམས་ཅན་ཐར་བྱེད་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་དུང་མཛད་ཅིང་བཞུགས་གྱུར་ཅིག་ཚོགས་ལ་འདུམ་གི་ཚོགས་ལ། བསྔོ། བླ་མ་རིག་འཛིན་དཀྱིལ་འཁོར་དུ། ཚོགས་ཀྱི་མཆོད་པ་འབུལ་བ་ཡིས། བདག་དང་མཁའ་མཉམ་འགྲོ་བ་ཀུན། བདེ་ཆེན་ཡེ་ཤེས་སྐུ་འགྲུབ་ཤོག། ཨོཾ་ཨཱཿཧཱུྃ་ཨེ་ཧ་ར་ལེ་ཧྲཱིཿ་ཧྲཱིཿ་ཕཊ། ཨོཾ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ། སེམས་ཅན་བསྐྱབ་ཏུ་གསོལ། བཀའ་ཡི་བམ་པོ་ཆེ། ཐུགས་དམ་ཅི་དགོངས་བཅོལ་བའི་ཕྲིན་ལས་མཛོད། ཕྱི་ནང་གསང་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་མཁས་པ་སོགས། ལོངས་སྤྱོད་རྒྱ་ཆེན་ཀུན་ཐོབ་ཅིང་། ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱིས་བདག་ལ་སྲུངས། དངོས་གྲུབ་ཀུན་གྱི་སྡོང་གྲོགས་མཛོད། དུས་མིན་འཆི་དང་ནད་རྣམས་དང་། གདོན་དང་བགེགས་རྣམས་མེད་པར་མཛོད། རྨི་ལམ་ངན་དང་མཚན་མ་ངན། བྱ་བྱེད་ངན་པ་མེད་པར་མཛོད། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཕྱུགས་འཕེལ་བ། དགེ་ལེགས་ཐམས་ཅད་འགྲུབ་པའི་གནས། ཡིད་ལ་འདོད་པ་ཀུན་འགྲུབ་མཛོད། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། འདོད་པའི་དངོས་གྲུབ་སྩོལ་བར་མཛད་པ་ཡི། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་གི་བསམ་དོན་མ་ལུས་འགྲུབ་པར་མཛོད། ཨོཾ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པཱདྱཾ་ཕུལ། བསྐལ་པ་སྤྱན་སྔར་དམ་བཅའ་ཞལ་བཞེས། བསྟན་པ་སྲུང་བར་ཞལ་བཞེས་པའི། ཐམས་ཅད་ཀུན་ལ་བསྟོད་པར་བགྱི། སངས་རྒྱས་བསྟན་པ་ སྲུང་བར་ཞལ་བཞེས་པའི། མ་མོ་གཟའ་དང་དམ་ཅན་རྡོ་རྗེ་གླིང་། མ་སྲིང་མཁའ་འགྲོ་བརྟན་མ་12། གཏེར་གསར་གཏེར་སྲུང་རྣམས་ཀྱི་བཀྲ་ཤིས་ཤོག། བསྟན་སྲུང་མཐུ་ཆེན་རྒྱ་མཚོ་འཁོར་བཅས་རྣམས། བསྟན་ལ་ཞུགས་སོ་རང་གནས་ཀྱི། སྲིད་ཞིའི་དགེ་ལེགས་ཀྱི་བཀྲ་ཤིས་ཤོག། ཨེ་མ་བདེ་བ་ཅན་དུ་ཆོས་སྐུ་འོད་དཔག་མེད། རི་བོ་ཏ་ལ་ལོངས་སྐུ་སྤྱན་རས་གཟིགས། རྔ་ཡབ་བེ་རི་སྤྲུལ་སྐུ་པདྨ་འབྱུང་། གསོལ་བ་འདེབས་སོ་ཐུགས་རྗེ་ཆེན་གྱིས་གཟིགས། གདུལ་དཀའ་ཉིད་དུ་སྐྱོབ་པའི་མགོན་གཅིག་པུ། སྐུ་ལྔ་མཚན་གྱི་རྣམ་གྲངས་བསམ་མི་ཁྱབ། གང་འདུལ་སྒྱུ་འཕྲུལ་དྲ་བའི་རོལ་གར་གྱིས། འཕགས་ཆེན་པདྨ་བུ་དུ་བརྩེ་བས་དགོངས། ཐུགས་རྗེ་ཆེན་པོས་ང་བསྟན་གུ་རུ་རྗེ། ངོམ་ལ་ཤཱཀྱའི་ཐ་ཚིག་དགོངས་མཛོད་ལ། བདག་ཅག་ཉོན་མོངས་སྐྱོ་བའི་འགྲོ་རྣམས་ཀྱི། སོ་ཐར་སྨོན་པའི་འབྲས་ཀུན་བསྐྱེད་པར་མཛོད། འབྱུང་པོ་སྒྱུ་འཕྲུལ་ལྷ་མོ་འོད་ཟེར་ལྷ། དབེན་གནས་ཆོས་སྐུ་རྗེ་ལ་ཉེར་བསྟེན་ཏེ། གུ་རུ་དྲིལ་བུ་ཀུན་ཏུ་དགོད་བྱས་ནས། ཐལ་མོ་སྡོད་དྲུང་ཐོབ་པར་མཛད་དུ་གསོལ། ཉེས་སྤྱོད་མ་མོ་འཁྲུགས་པའི་དལ་ཡམས་སོགས། དུས་གསུམ་རྒྱུ་འབྲས་ནད་ཀྱིས་ན་བའི་ཚེ། གུ་རུ་སྨན་པའི་རྒྱལ་པོའི་སྐུར་བཞེངས་ནས། རླུང་མཁྲིས་བད་ཀན་ཞི་བར་མཛད་དུ་གསོལ། ལོངས་སྤྱོད་དབང་གིས་སྣོད་བཅུད་དཔལ་འབྱོར་ཉམས། དབུལ་ཕོངས་བཀྲེས་སྐོམ་སྡུག་པ་ཉམ་ཐག་ཚེ། གུ་རུ་ནོར་ལྷ་དབང་རྒྱལ་སྐུར་བཞེངས་ནས། འདོད་དགུ་ཆར་དུ་བསྙིལ་བར་མཛད་དུ་གསོལ། ཉིང་འཁྲུལ་གོད་སྐྱོབ་ཆོས་ནོར་རྫས་ཀྱི་གཏེར། ལུས་ཅན་སྐྱེ་བོའི་སྐལ་བར་བྱོན་པའི་ཚེ། གུ་རུ་ཡི་དམ་དབང་རྒྱལ་སྐུར་བཞེངས་ནས། ཚད་མེད་སྐལ་ལྡན་སྨིན་གྲོལ་མཛད་དུ་གསོལ། ལུས་ངག་སྦྱོང་གསུམ་སྒྲིབ་གཡོགས་ཞི་ལ་སོགས། སྦས་ཡུལ་ནགས་ཁྲོད་དབེན་སར་སྙོགས་པའི་ཚེ། གུ་རུ་གྲུབ་པའི་རི་ཁྲོད་སྐུར་བཞེངས་ནས། ཆོས་འཁོར་བརྟན་པར་མཛད་དུ་གསོལ། སྟག་གཟིག་དོམ་དྲེད་ཅེ་སྤྱང་སྦྲུལ་དུག་སོགས། སྲོག་ཆགས་གཏུམ་པོའི་མཆེ་བ་ཚུར་ཉེ་ཚེ། གུ་རུ་དཔའ་བོ་མཁའ་འགྲོའི་སྐུར་བཞེངས་ནས། གདུག་པའི་སེམས་ཅན་སྐྲོད་པར་མཛད་དུ་གསོལ། ས་གཡོས་མེ་རྣམས་ཐོག་འབྲུག་ཆུ་བཞི་སོགས། འབྱུང་བཞི་འཁྲུགས་པའི་སྲོག་ལ་ཉམ་ཉེ་ཚེ། གུ་རུ་འབྱུང་བའི་ དབང་སྐུར་ ཤེས་ནས། འབྱུང་བའི་ཡུལ་གྲུ་ཞི་བར་མཛད་དུ་གསོལ། དགེ་བཅུའི་ཁྲིམས་ཉམས་ངན་ཀུན་གོ་འཕང་ཐོབ། ལ་ལུང་མེད་པ་ཆོམ་རྐུན་གང་འདུལ་དེ། གུ་རུ་མཱ་རོ་དྲན་མཛད་སྐུ་བཞེངས་ནས། བཙོན་ར་མི་དགོས་འཆིང་བར་མཛད་དུ་གསོལ། སྙིགས་མའི་མཐའ་མཐའ་མཚོན་གྱི་བསྐལ་པ་དང་། ཆོས་ཀྱི་བར་ཆད་གྲི་རུ་ཁུམ་འདུལ་དེ། གུ་རུ་རྡོ་རྗེ་གོ་ཆ་སྐུ་བཞེངས་ནས། གཞལ་མེད་འཇིགས་ལས་སྐྱོབ་པར་མཛད་དུ་གསོལ། ནམ་ཞིག་ཚེ་ཡི་འཕེན་པ་རྫོགས་གྱུར་ནས། གནོད་སྦྱིན་སྡུག་བསྔལ་དྲག་པོས་ཉེན་པ་ན། གུ་རུ་མཆེ་བའི་རྒྱལ་མཆོག་སྐུ་བཞེངས་ནས། ཐར་པའི་ཞིང་དུ་འདྲེན་པར་མཛད་དུ་གསོལ། བག་ཆགས་དབང་གིས་སྲིད་པ་ཁ་རྒྱས་ནས། འཁྲུལ་སྣང་གཤིན་རྗེའི་ཕོ་ཉས་གཙེས་པའི་ཚེ། གུ་རུ་བར་དོ་འཁྲུལ་འཇོམས་སྐུ་བཞེངས་ནས། འཁྲུལ་སྣང་རང་སར་གྲོལ་བར་མཛད་དུ་གསོལ། ལས་དབང་དམན་པས་མ་དག་འཁྲུལ་པའི་སྒོ། རིགས་དྲུག་འཁོར་བའི་གཡང་སར་ལྷུང་ཉེ་ན། གུ་རུ་རྒྱལ་བ་སྐྱོང་མཛད་སྐུ་བཞེངས་ནས། མ་དག་སྐྱེ་སྒོ་ཁེངས་པར་མཛད་དུ་གསོལ། རིགས་དྲུག་སྤྱི་དང་ཁྱད་པར་གངས་ཅན་འགྲོ། འཇིགས་མེད་མཚོ་ཆེན་སྡུག་བསྔལ་ཉམ་ཐག་ཚེ། གུ་རུ་འགྲོ་དྲུག་ཀུན་སྐྱོབ་སྐུ་བཞེངས་ནས། སྡུག་བསྔལ་རྒྱ་མཚོ་གཞོམ་པར་མཛད་དུ་གསོལ། མདོར་ན་འདི་ནས་བྱང་ཆུབ་མ་ཐོབ་བར། སྐྱིད་སྡུག་ལེགས་ཉེས་ཞི་གསུམ་ཅི་བྱུང་ཡང་། རེ་ས་གཞན་ན་མེད་དོ་གུ་རུ་རྗེ། འབྲལ་མེད་ཐུགས་རྗེས་ཟུངས་ཤིག་པདྨ་འབྱུང་། རིག་འཛིན་བཅུད་ལེན་སྲོག་གི་ཀ་བར་བྱེད། བར་ཆད་བདུད་ཚོགས་ཐུན་དུ་སེལ་བའི་མཆོག། ཆོས་མཐུན་བོན་ལ་འབད་མེད་དབང་སྡུད་ལ། རང་གཞན་བསྟན་འགྲོའི་དོན་ཆེན་འགྲུབ་པར་ཤོག། ཚུལ་ཁྲིམས་རྣམ་དག་ཐོས་བསམ་སྒོམ་པའི་ཆོས། འཆད་རྩོད་རྩོམ་པའི་ཐུབ་བསྟན་རྒྱལ་མཚན་བསྒྲེངས། དཀར་ཕྱོགས་ལྷ་མིའི་བདུད་ཀུན་ཞི་བར་སྒྲོལ། ཆོས་ལྡན་སྐྱེ་བོའི་ཐར་ཆེན་དོན་ཡོད་མཛོད། ཕྱོགས་འདིའི་དགེ་འདུན་འདུས་ཚོགས་ཐུགས་མཐུན་ཞིང་། བསླབ་པ་གསུམ་དང་ཆོས་སྤྱོད་བྱ་བ་འཕེལ། འབྲེལ་ཚད་དོན་ལྡན་འདུ་ཤེས་ཕྲིན་ལས་རྒྱས། ངེས་གསང་དལ་འབྱོར་དལ་བརྒྱད་ཡུན་གནས་མཛོད། བསྟན་འཛིན་མཆོག་རྣམས་ཞབས་བརྟན་གཞན་དོན་འགྲུབ། སྙིགས་མའི་མགོན་ཞབས་སྤང་ཁ་བདེ་ཞིང་སྐྱིད། འཇིག་རྟེན་འཇིག་རྟེན་དགེ་བའི་དགེ་མཚན་གྱིས། དོན་གཉིས་བསམ་ཀུན་འགྲུབ་པའི་བཀྲ་ཤིས་ཤོག། མདུན་བསྐྱེད་གུ་རུ་དངོས་སུ་གསལ་བ་ཡི། དཔྲལ་བར་ཟླ་སྟེང་ཧོམ་ལས་འོད་དཀར་འཕྲོས། རྒྱལ་བ་ཀུན་གྱི་སྐུ་ཡི་བྱིན་རླབས་བསྡུས། ལྷན་ཅིག་བདག་གི་སྤྲོས་པའི་ཧོམ་ལ་ཐིམ། འོད་ཟེར་དཀར་པོས་ལུས་ངག་སྡིག་སྒྲིབ་དག། བུམ་པའི་སྣང་སྟོང་སྒྱུ་མ་ཡེ་ཤེས་སྐུ་རུ་གྱུར། དྲན་པར་དཔལ་ལྡན་ཨ་ལས་འོད་མ་འཕྲོས། རྒྱལ་བ་ཀུན་བྱོན་གསུང་གི་བྱིན་རླབས་བསྡུས། ལྷན་ཅིག་བདག་གི་མགྲིན་པའི་ཨ་ལ་ཐིམ། དབུ་མ་རྩ་བཅས་ཀུན་གང་སྔགས་ཕྲེང་མཐར། གསང་བའི་བར་དུ་གསུང་གི་བྱིན་རླབས་ཞུགས། སྒྲ་གསུང་གཞོམ་མེད་རྡོ་རྗེའི་སྒྲ་རུ་གྱུར། ཐུགས་ཀར་ཉི་ཟླའི་ཧཱུྃ་ལས་འོད་ལྡན་འཕྲོས། རྒྱལ་བ་ཀུན་བྱོན་ཐུགས་ཀྱི་བྱིན་རླབས་བསྡུས། ལྷན་ཅིག་བདག་གི་སྙིང་གའི་ཧཱུྃ་ལ་ཐིམ། འོད་ཟེར་སྔོན་པོ་ཁམས་ཀུན་ཡེ་ཤེས་དང་། ཞེས་ཡི་བར་དུ་ཐུགས་ཀྱི་བྱིན་རླབས་ཞུགས། རིག་སྟོང་འགྱུར་མེད་བདེ་ཆེན་ཐུགས་སུ་གྱུར། སླར་ཡང་མདུན་གྱི་བླ་མའི་གནས་གསུམ་ནས། རང་འདྲའི་བླ་མ་སྤྲོས་ནས་བདག་ཉིད་ཀྱི། གནས་གསུམ་ཐིམ་པས་སྒོ་གསུམ་སྐུ་གསུང་ཐུགས། ཡེ་ཤེས་སྙིང་པོ་མཆོག་ཏུ་མཉམ་སྦྱོར་བས། ཤེས་བྱའི་སྒྲིབ་པ་བྱང་བའི་དབང་ཐོབ་པས། སྒོ་གསུམ་ཐ་མལ་ཡེ་ཤེས་དངོས་སུ་གྱུར། རིགས་གསུམ་གསལ་བ་མངོན་སུམ་སྙིང་གར་བསྒོམ། སྤྲོས་མེད་ཡེ་ཤེས་ཐིག་ལེ་ཉིད་ལ་བལྟ། རིག་འཛིན་བླ་མའི་དཀྱིལ་འཁོར་ལྷ་ཚོགས་ལ། དངོས་སུ་འབྱོར་དང་ཡིད་ཀྱིས་རྣམ་སྤྲུལ་པའི། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོས་མཆོད། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་དུ་མ་ཕུན་ཚོགས། མ་ཕུན་ཚོགས། མ་ཕུན་མ་རྙེད་ཡོངས་སུ་མ་ཚང་དང་། གང་ཡང་འདོད་པ་མ་མཆིས། འདི་ནི་སྐྱེས་བུ་གང་ནུས་པ། དེ་ཀུན་གྱིས་རྗེས་སུ་མཛད། རེ་བཛྲ་ས་ཏྭ་ས་མ་ཡ་མ་ཎི་བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ་ཏི་ཏྲ་མེ་བྷ་བ་སུ་ཀ་ཡ་མེ་བྷ་བ་སུ་ཡ་མེ་བྷ་བ་ཨ་ནི་ར་ཏ། སརྦ་ཀརྨ་སུ་སུ་མི་ཙ་ཙ་མི་ཀི་རི་ཡ་གུ་རུ་ཧ་ཧ་ཧོ་བྷ་ག་ཝེ་སརྦ་ཏ་ཐཱ་ག་བཛྲ་མ་མེ་བཛྲ་བཛྲ་བྷ་བ་ས་མ་ཡ་ས་ཏྭ་ཨ། འདི་ནི་རྟེན་དང་ལྷན་ཅིག་ཏུ། འཁོར་བ་སྲིད་དུ་བཞུགས། མི་མེད་ཚེ་དང་དབང་ཕྱུག་པ། ཕྱོགས་རྣམས་ལེགས་པར་མཛད་དུ། ཨོཾ་སུ་ཏྲ་ཏི་ཏྲ་བཛྲ་སྭཱ་ཧཱ། འཁོར་རྣམས་གཙོ་བོ་ཉིད་ལ། གཙོ་བོ་ཨོ་རྒྱན་ཆེན་པོ་ཉིད། དགྱེས་པ་ཆེན་པོ་རང་ལ། རང་ཡང་ཀུན་གཞི་མ་བཅོས། ང་ན་ཡེ་ནས་འཛིན་པ་རྣམ་དག་སྤྲོས་ཆོས་ཀྱི་སྐུ། རིག་འཛིན་བླ་མ་མཆོད་པའི་འབྲས་བུ་ཡིས། བསོད་ནམས་གང་མཆིས་འགྲོ་བའི་རྒྱུད་ལ་བསྔོ། བདེ་ཆེན་རྒྱལ་པོའི་གོ་འཕང་མྱུར་འགྲུབ་ཤོག། ཡེ་དྷརྨཱ་ཧེ་ཏུ་བྷ་ཝ་ཧེ་ཏུ་ཏ་ཐཱ་ག་ཏོ་བྷ་ཡ་བ་དྷི་སརྦ་དེ་ཨོཾ་བོ་དྷི་མ་ཧཱ་ཤ་མ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་བྷ་ཝ་ཧེ་ཏུ་ཏ་ཐཱ་ག་ཏོ་བྷ་ཡ་བ་དྷི་ཏེ་ཥཱ་ནི་ར་དེ་ཨོཾ་བོ་དྷི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། བྱིན་རླབས་མཁའ་ལ་སྤྲིན་བྲལ་བླ་མ་རྗེ། དངོས་གྲུབ་འཇམ་དཔལ་ཡི་དམ་ཞལ། ཀུན་འདུས་འབྲས་བུ་སྨིན་མཛད་མཁའ་འགྲོ་གསུམ། རྩ་གསུམ་དཀྱིལ་འཁོར་ལྷ་ཡི་བཀྲ་ཤིས་ཤོག། གུ་རུ་བྱིན་རླབས་ཀྱིས། ལམ་ཐམས་ཅད་དུ། ཞིང་ཁམས་དག་པའི་ཕོ་བྲང་དུ། བླ་མ་འབྲལ་མེད་བསྟེན་པར་ཤོག། མོས་གུས་གཏན་ཆགས་མེད་པར། ཉེས་པའི་ཞབས་བརྟན་སྒྲུབ་པ་དང་། དགོངས་པ་ཟབ་མོ་ཐུགས་རྗེ་ཆེ། བྱིན་རླབས་བདུད་རྩིའི་ཀློང་དུ། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས། ལུས་ངག་ཡིད་གསུམ་སྨིན་པ། ཟབ་མོ་བསྐྱེད་རྫོགས་རྣམ་གཉིས་ལ། དབང་བསྐུར་གྲུབ་པར་བྱེད་པ། ལོག་རྟོག་བདུད་ཀྱི་ཚོགས་རྣམས་ཀྱི། ནད་གདོན་བར་ཆད་ཞི་བ། འཁོར་དང་ལོངས་སྤྱོད་རྒྱས་པ་ཡི། བསམ་པ་ཡིད་བཞིན་འགྲུབ་པ། དུར་ཁྲོད་རི་ཁྲོད་མཁའ་འགྲོའི་ཚོགས། ཕུན་སུམ་ཚོགས་པའི་གནས་ཉིད། ཏིང་འཛིན་ཟབ་མོའི་དགོངས་སྤྱོད་ལ། རྟག་ཏུ་སྒྲུབ་པར་བྱེད་པ། སྒྲུབ་པ་བྱས་པའི་འབྲས་བུ་ཡིས། ཕྲིན་ལས་རྣམ་བཞི་འགྲུབ་པ། ལྷ་སྲིན་བྲན་དུ་བཀོལ་ནས་ཀྱང་། སངས་རྒྱས་བསྟན་པ་སྲུང་བ། སྟོན་པས་གསུངས་པའི་དམ་ཆོས་རྣམས། བརྩོན་པས་རྒྱུད་ལ་སྦྱར་བར་ཤོག། མཁྱེན་པ་མཆོག་ལ་མངའ་བརྙེས་ནས། རྟོགས་པ་མཆོག་དང་ལྡན་པར་ཤོག། བྱང་ཆུབ་སེམས་ཀྱི་རྟེན་འབྲེལ། སྐྱེ་འགྲོ་མ་ལུས་དབང་བསྐུར་ནས། ཐོགས་མེད་ཡིད་བཞིན་ནོར་བུའི་མཐུས། འབྲེལ་ཚད་དོན་དང་ལྡན་པ། སངས་རྒྱས་བསྟན་པ་དར་བའི་མཐུས། བརྒྱུད་འཛིན་ཆོས་ལྡན་རྒྱས་པར། འགྲོ་ཀུན་བདེ་ལ་བཀོད་ནས་ཀྱང་། ཞིང་ཁམས་ཐམས་ཅད་དག་པར། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡུལ། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པར་འབྱུང་བ། མདོར་ན་འཁོར་འདས་མ་ལུས་ཀུན། གུ་རུ་ཉིད་དང་དབྱེར་མེད། སྐུ་གསུམ་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་མྱུར་ཐོབ་ཤོག། སེམས་ཅན་གསོལ་བ་འདེབས་པར་ཤོག། བླ་མས་བྱིན་གྱིས་བརླབ་པར། ཡི་དམ་སོགས་ཀུན་བསྟེན་པར་ཤོག། བསྔོ་བ་བྱེད་པར་ཤོག། སངས་རྒྱས་བསྟན་པ་དར་ཞིང་། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། རང་གཞན་དོན་གཉིས་རྒྱུན་གྱིས་འགྲུབ་པར་ཤོག། རང་གཞན་དག་པའི་དགེ་བ་འདིས། འཁོར་བ་ངན་སོང་དོང་སྤྲུགས། སྲིད་མཚོར་སླར་ཡང་མི་གནས་ཤིང་། ཁྱབ་བྱེད་སྐུ་གསུམ་མངོན་གྱུར། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བསྟན་པ། ཇི་ལྟར་མཁའ་ལ་ཉི་ཤར་བཞིན། རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། བདག་གི་དགེ་བའི་རྩ་བ་འདི་དང་། དགེ་བའི་རྩ་བ་གཞན་དག་ཀྱང་། བསྐྱེད་ནས་དཔལ་ལྡན་བླ་མའི་ཐུགས་དགོངས་ཡོངས་སུ་རྫོགས། ཡོན་ཏན་དང་ལྡན་པར་གྱུར་ཅིག། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད། སྐྱེས་བུ་སྟོབས་ལྡན་དུ་གྱུར་ཅིག། མཁྱེན་པ་དང་བརྩེ་བ་ནུས་པ་གསུམ་མཐར་ཕྱིན་ནས་རྫོགས་པའི་སངས་རྒྱས་སུ་གྱུར་ཅིག། འགྲོ་བ་རིགས་དྲུག་ན་གནས་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག། ཨེ་མ་ཧོ། སྔོན་ཚེ་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ ངོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མུ་ཁྱུད་ཅན་དང་། སངས་རྒྱས་བྱང་སེམས་བདག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེ། བདག་ཅག་བཤེས་གཉེན་མཛེས་པའི་སྒྱུ་མ་ལྟར། སྐྱེ་བ་གཞན་གྱི་བར་ཆད་མ་བྱེད། དེ་རུ་སྐྱེས་ནས་ནམ་བདེ་ཞིང་དུ་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པྲཛྙཱ་སིདྡྷི་ཨཱརྱ་བོ་དྷི་ཡེ་སྭཱ་ཧཱ། དེ་སྟེང་ཤིན་ཏུ་སྣང་མཐའ་དབུས་མེད་འགྱུར། རི་བོ་ཏཱ་ལར་འཕགས་མཆོག་སྙིང་རྗེ། རྔ་ཡབ་གླིང་དུ་པདྨ་ཐོད་ཕྲེང་རྩལ། དབྱེར་མེད་སྐྱབས་འགྲོའི་གུས་ཞབས་སློབ་པ། སྙིང་ནས་མོས་འདུན་སྒྲུབ་པའི་གསོལ་འདེབས་ན། རྟག་ཏུ་བརྩེ་བས་རྗེས་བཟུང་བྱིན་རླབས། གནས་སྐབས་ཕྱི་ནང་འགལ་རྐྱེན་བར་ཆད་ཞི། ཚེ་རིང་བདེ་འབྱོར་བསམ་དོན་ལྷུན་གྲུབ། ཆོས་ཉིད་ལྟ་ངན་རྒྱུད་ལ་མི་སྐྱེ་བ། ཆོས་གོས་དཀར་པོའི་བསམ་སྦྱོར་གོང་དུ། ནམ་ཞིག་འཆི་ཁར་རྣལ་འབྱོར་ མི་འགྱུར། ཕོ་མོ་མཐའ་དོན་མཁའ་འགྲོ། པདྨ་འོད་ཀྱི་ཞིང་དུ་སྐྱེས་ནས་ཀྱང་། གུ་རུའི་ཞལ་མཐོང་གསུང་ཐོས་ལུང་ནི་ཡེ། ས་ལམ་ཡོན་ཏན་མི་ཡུལ་ལྟ་བུ། རང་གཞན་དོན་གཉིས་མཐའ་རུ་ཕྱིན་པར་ཤོག། སངས་རྒྱས་ཀུན་གྱི་ངོ་བོ་བཀའ་དྲིན་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ། ནམ་ཞིག་ཚེ་འདིའི་སྣང་བ་ནུབ། པདྨ་འོད་དུ་སྐྱེ་བར་བྱིན་གྱིས་རློབས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་ཉིད་ཐོབ་པར་ཤོག། རིན་ཆེན་དགེ་ཚོགས་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་མི་འབྲལ་ཞིང་། རང་གཞན་དོན་གཉིས་རྫོགས་པ་མཐར་ཕྱིན་ནས། ཆོས་རྔ་སྒྲོག་པས་འཇིག་རྟེན་མཛེས་པར། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར་ཅིག། ཚེ་རབས་ཀུན་ཏུ་ཆོས་ལ་སྤྱོད་གྱུར་ཅིག། རྒྱལ་ཁམས་ཀུན་ཏུ་བཀྲ་ཤིས་རྒྱས་གྱུར་ཅིག། འགྲོ་ཀུན་ཐམས་ཅད་སངས་རྒྱས་ཐོབ་གྱུར་ཅིག། ཆོས་ཚུལ་འདི་ཡང་ཉི་ཟླའི་དཀྱིལ་འཁོར་བཞིན། ཕྱོགས་བཅུའི་མཐའ་བྲལ་ཀུན་ཏུ་གྲགས་གྱུར་ཏེ། བློ་གྲོས་པདྨོ་རབ་ཏུ་སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར་ནས། ཚུལ་བཞིན་སྒྲུབ་པའི་རང་དབང་ཐོབ་པར་ཤོག། དེ་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། ཆོས་ཐོས་ན་ནི་སྙིང་པོའི་དོན་འགྲུབ་སྟེ། དེ་ཚེ་སྲིད་པའི་རྒྱ་མཚོ་བརྒལ་བར་ཤོག། སྲིད་པ་དམ་པའི་ཆོས་ལ་དུང་བྱེད་ཅིང་། ཞེན་པའི་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། སྟོབས་ཆེན་ཤིན་ཏུ་རེ་རེ་མེད་པ་ཡིས། ཐམས་ཅད་ཐམས་ཅད་སངས་རྒྱས་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་མཐུན་པའི་བྱིན་རླབས། ཇི་ལྟར་བསྔོ་བཞིན་སྨོན་ལམ་འགྲུབ་པར་ཤོག། 279 ལ་གཟིགས་རོགས་གནང་། ཤོག་ལྷེ་270 ད། 279 ལ་གཟིགས་རོགས་གནང་། ཀུན་ཤེས་བདག་ཉིད་ཀུན་མཁྱེན་མཉམ་མེད་ཉིད། ཚེ་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་གསང་བདག་སྒྲོལ་མ་ཁྲོ་གཉེར་ཅན། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས། གཏད་རབས་ཆེ་བདུན་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་80་གནས་བརྟན་16། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པའི། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ། ཐུབ་པ་མཆོག་གིས་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས། མཁྱེན་བརྩེ་ནུས་པ་ཐབས་གསུམ་ལྡན་པའི་མཐུས། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་འབྱེད་མཛད་མཁན་སློབ་ཆོས་རྒྱལ། སློབ་དཔོན་རིག་འཛིན་རྗེ་འབངས་ཐུགས་ཀྱི་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། རྒྱ་ཆེན་བཀའ་ཡི་ནོར་བུའི་གཏེར་ཁ། ཟབ་མོ་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན། ཟབ་ལམ་སྙིང་ཐིག་འོད་སྟོང་རབ་ཏུ་འཚེར། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཀ་དག་འོད་གསལ་སྙིང་པོ་ཀློང་ཆེན་པོ། འཁོར་འདས་ཆོས་ཀུན་འོ་ཆུ་ཐིགས་པའི་ཚུལ། ཀུན་བཟང་གདོད་མའི་རྒྱལ་སར་གྲུབ་པའི་བདག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་ལྷ་དང་རྒྱ་ཆེན་སྤྲུལ་པའི་རྒྱུད། ཡོངས་རྫོགས་གདམས་པའི་མཛོད་ནང་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལས་དབང་དམ་པའི་སྲོལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། བཀའ་བབས་སྐྱེས་བུ་གསུམ་དུ་ལེགས་བྲིས་པའི། ལྷ་ཆོས་བདུན་ལྡན་བཀའ་གདམས་གསེར་གྱི་ཕྲེང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྒྲ་སྒྱུར་སྨྲ་བ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིག་འབྱུང་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་གདངས། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ་དང་། སྣང་སྲིད་འཁོར་འདས་ཀུན་ཁྱབ་རྒྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་གཞུང་བརྒྱའི། ཆེད་དུ་འཛོམས་པའི་ཐུབ་བསྟན་སྐྱོང་རྣམ་པ། ལྷ་རིས་དགོན་དོན་རྩི་ཤིང་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གསུང་ངག་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུའི་ཉམས་ལེན་ཆེས་ཟབ་པའི། རྣལ་འབྱོར་དབང་ཕྱུག་ཁྱད་ཆོས་དམ་པའི་སྲོལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་དབུ་མའི་ལྷ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལམ། ས་ལམ་ ཕེབས་མཁས་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་གོ་རིམ་རྣམས། མ་ནོར་ཉམས་སུ་ལེན་པའི་ལུང་བཟང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས་ཤིང་། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ་ལ། ལུང་བསྟན་བཀའ་བབས་ཆུ་བོ་ལུགས་ཟུང་གི། གངས་ཅན་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། མདོར་ན་གཞལ་མེད་བཀའ་ཆེན་60་དང་། སྒྲུབ་བརྒྱུད་ཤིང་རྟ་ཇི་ལྟར་44་སོགས། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་ཕྱུག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། བསྟན་འཛིན་ཞབས་བརྟན་ཐུགས་མཐུན་དགེ་འདུན་དང་། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ། བསྟན་ལ་དད་པའི་སྐྱེས་བུ་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། གདུག་རྩུབ་བསམ་སྦྱོར་མིང་ཡང་མི་གྲགས་ཤིང་། ཡིད་ཅན་བྱམས་ལྡན་སྣོད་བཅུད་དགེ་མཚན་སྤེལ། བདེ་དགའ་རྒྱ་མཚོ་ཕྱོགས་ཀུན་ཁྱབ་གྱུར། བདག་ཅག་དེང་ནས་ཡོངས་རྫོགས་སྟོན་པའི་ལྷ། རྒྱ་ཆེན་སེམས་བསྐྱེད་ཟབ་མོ་ལྟ་བ་ལ། ཐོས་བསམ་སྒོམ་པ་གཅིག་ཏུ་བརྩོན་པ་ཡིས། ཕྲ་ཞིང་གཏན་བདེའི་ས་ལ་མྱུར་རེག་ཤོག། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་ཚེ། ཁྲོ་བོ་རྒྱལ་སྲས་ཡིད་འོང་སྤྱོད་པ། ཞུམ་དང་ངེས་ཤེས་ལེ་ལོ་མེད་པ་ལ། ཡིད་ཆེས་འདུན་པའི་སྤྲོ་དགའ་འཇུག་པར་ཤོག། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་འགྱུར་བ་དང་། དེ་དག་ཀུན་གྱི་སྡུག་ཀུན་གང་མཆིས་པ། དེ་ཀུན་བདག་ལ་ཡོངས་སུ་འགྲུབ་པར་ཤོག། བདག་ནི་མཐོང་ཐོས་དྲན་དང་མོས་བྱེད་པ། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་དང་། འདོད་དང་བདེ་སོགས་གཉིས་ལྡན་སོགས་པའི་གང་། ཐམས་ཅད་བྱང་ཆུབ་ལམ་གྱི་སྐལ་ལྡན་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་ཇི་སྲིད། བདག་ཀྱང་གནས་དེ་མངོན་པར་གྱུར་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག། ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོ་བར་མངའ། སྐྱབས་མཆོག་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གི་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་དང་། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དགྲ་བོ་ཡོངས་ནུབ་པའི། བར་མེད་ཐུགས་ཀྱི་སྣང་བས་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ནས། ཞི་ནས་བདེ་བ་རྒྱ་མཚོ་འོ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩིས་མིན་ན། ངན་ཀུན་འཇོམས་པའི་དགྲ་དང་ཕྱི་མའི་རྒྱུན། མྱུར་དུ་གཅོད་པའི་ཐུགས་རྗེ་ཐུབ་པོ། ཉོན་མོངས་གདོན་གྱིས་མྱོས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ། མི་སྲུན་སྐྱེ་བོའི་ཚོགས་རྣམས་ལོང་དུ་མེད། ཡོངས་སུ་བྱམས་བརྩེའི་ཟླ་བའི་བར་དུ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་ཐོབ། བསྟན་དང་དེ་འཛིན་ཞབས་ཕྱི་རང་རེ་ནས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ནི། དཀའ་བ་བརྒྱ་ཕྲག་སྤྱོད་པའི་སྐྱེ་བོ་རྣམས། གྲུ་འཛིན་གང་གི་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་འབྲས་བཟང་བདེན་དེ་མྱུར་དུ་འབྱོར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོ་རྟེན་འབྲེལ། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཇི་སྙེད་ཕན་བདེ་མ་ལུས་འབྱུང་བ་ནི། ཐུབ་པའི་བསྟན་པ་སྤྱི་དང་ཁྱད་པར་དུ། སྔ་འགྱུར་འོད་གསལ་རྡོ་རྗེ་སྙིང་པོ། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་ བཀྲ་ཤིས་ཤོག། ཨོ་ད་དེ་རིང་ཉིན་དང་པོ་གི་ཞལ་འདོན་གྲུབ་པ་རེད། ཨེ་ནས་ཁོང་རྣམ་པ་ཡང་ད་ལྟ་དེ་འོ་ན་གསུང་ཡང་ད་གསུང་གནང་དགོས་རེད། ཧ་ལོ། ད་མཛད་རིམ་མཐའ་མ། མཛད་རིམ་11་པ་དེ་ཨ་ནི་ཁམས་པ་ཐུབ་བསྟན་ལགས་ཀྱིས་ད་ལྟ་དེ་ཕྱག་དངུལ་ཞལ་འདེབས་བྱུང་རིམ་སྐོར་གསལ་བསྒྲགས་གནང་གི་རེད། ད་དེ་རིང་གི་ཞལ་འདེབས་མུ་མཐུད་ནས་མར་དུ་ཀློག་གནང་ཡིན། གལ་སྲིད་དེ་རིང་གི་ཞལ་འདེབས་གནང་བ་ཡང་དུས་ཚོད་ཀྱིས་མ་འདང་པའི་དབང་གིས་ཡང་དེ་རིང་ཀློག་མ་ཐུབ་པ་ཡིན་ན། ཨ་ནི་དགོངས་འགལ་མེད་པ་བྱས། ཨ་ནི་སང་ཉིན་མུ་མཐུད་ནས་མར་དུ་ཀློག་ཡིན་ཞུ་ཡ་ཡིན། གང་ལྟར་ཞལ་འདེབས་རྣམ་པ་ཚོ་གིས་ཕུལ་བ་འདི་ང་ཚོ་འདི་ཕྱི་ལོགས་དེ་ལ་ཡང་མི་ཞིག་གི་སྟངས་འཛིན་འོག་ནས་དངོས་གནས་ཁྱོན་ནས་དྲང་པོ་དྲང་བཞག་དེབ་ནང་ལ་བཀོད་བཞག་ཡོད། ཨ་ནི་རྣམ་པ་ཚོ་ཡང་ཕར་ནང་ལ་ཕེབས་དུས་ངས་ཞལ་འདེབས་ནི་ཕུལ་ཡིན་མིང་ཀློག་མ་སོང་ཐུགས་ལ་མ་དགོངས་རོགས་བྱེད་ཞུ་ཡ་ཡིན། ཆ་ཚང་སང་ཉིན་མར་མུ་མཐུད་ནས་ཀློག་ཆོག་པ་བྱས། ད་འདུག་སེ་འགོ་འཛུགས་ཞུ་ཡ་ཡིན། ད་ཅི་ཉིན་གུང་གི་རྗེས་ལ་ཡང་ད་ལྟ་མུ་མཐུད་འདུག་སེ་མར་འགྲོ་ཡ་ཡིན། དང་པོ་དེ་ལ་ཛུ་རིག་ནས་ཡིན་པ་བློ་བཟང་ཚེ་རིང་ལགས་ནས་སུད་སྒོར་50་ཐམ་པ། ཧྥ་རོན་ཕིལ་ནས་ཡིན་པ་སྤེན་པ་ཚེ་རིང་དང་ཚེ་རིང་སྒྲོལ་མ་ནས་སུད་སྒོར་50། ཤ་ལེ་ནས་ཡིན་པ་གིལ་ཨན་ཐོ་ནི་ཡའི་ནང་མི་ནས་སུད་སྒོར་50། ཨར་བོན་ནས་ཡིན་པ་ཀར་མེ་ལ་མར་སོན་ནས་སུད་སྒོར་50། ཧོར་གོན་ནས་ཡར་གྲོང་ནང་མི་ནས་སུད་སྒོར་50། ཨར་བོན་ནས་ཡར་གྲོང་ནང་མི་ནས་སུད་སྒོར་20། ཚེ་འདས་ཀུན་དགའ་ཚེ་རིང་དོན་གྲུབ་ལགས་ཀྱི་ཆེད་སུད་སྒོར་100་ཐམ་པ་ཅིག་འདུག་དེ་ཡིག་ཆུང་ཐུང་ཐུང་ཞིག་མར་ཀློག་ཆོག་པ་བྱས། ཚེ་འདས་ཀུན་དགའ་ཚེ་རིང་དོན་གྲུབ་ཀྱི་ཆེད་བསྔོ་རྟེན་ས། ཧོར་པ་རིག་འཛིན་རྡོ་རྗེ་དང་རྫ་སྤྲུལ་སྐལ་བཟང་སྒྲོལ་མ་ནས་སུད་སྒོར་100་ཐམ་པ་དུ་ཕུལ་གནང་བཞག། པ་སངས་དོན་གྲུབ་ནང་མི་ནས་སུད་སྒོར་200། བཞུགས་ས་དེ་སྟེང་ངེལ་སྦག། ཛུ་རིག་ནས་ཚེ་རིང་དབང་འདུས་སུད་སྒོར་50། ཛུ་རིག་ནས་རྡོ་རྗེ་ཚེ་རིང་ནས་རྩམ་པ་ཀི་ལོ་2་དང་སུད་སྒོར་30། ཝིན་ཏེ་ཐུར་ནས་ཀརྨ་དབང་མོ་ལགས་ནས་སུད་སྒོར་20། ཝིན་ཏེ་ཐུར་ནས་སྐྱབས་རྟེན་ཆེད་དར་རྒྱས་བཙུན་མོ་སུད་སྒོར་10་ཐམ་པ། ཛུ་རིག་ནས་ཕུག་རི་སྤེན་པ་ལགས་ནས་སུད་སྒོར་1000་ཐམ་པ། ཨ་ནི་ཁོ་རང་ལ་ཡང་དམིགས་བསལ་གྱིས་ཨ་ནི་ང་ཚོ་ཐུགས་རྗེ་ཆེ་ཞུ་བ་ཡིན། བུ་བི་ཀོན་ནས་ཕུན་ཚོགས་སྒྲོལ་མ་ཕུན་ཚོགས་ཉི་སྒྲོན་ལགས་ནས་རྩམ་པ་ཀི་ལོ་10་དང་ཕྱུ་ར་ཀི་ལོ་1་ད་ག་ནང་བཞིན་བུ་རམ་བཅས་འདུག་ཞལ་འདེབས་གནང་བཞག། ཝིན་ཏེ་ཐུར་ནས་དཔལ་ལྡན་ནས་སུད་སྒོར་20། ཝིན་ཏེ་ཐུར་ནས་བཀྲ་དབྱངས་ནས་སུད་སྒོར་20། ཝིན་ཏེ་ཐུར་ནས་སྐལ་བཟང་དང་བཀྲ་ཤིས་ནང་མི་ནས་ཇ་བག་ཆུང་དང་ད་ག་ནང་བཞིན་ཚོགས་རྫས་སྣ་མིན་བཅས་ཨ་ནི་སུད་སྒོར་50་ཐམ་པ། ཝིན་ཏེ་ཐུར་ནས་དབང་པོ་ལགས་ནས་ཚོགས་རྫས་སྣ་ཚོགས་དང་སུད་སྒོར་20་ཐམ་པ། ཝ་ལི་སི་ལན་ནས་ཚེ་རིང་གཡང་འཛོམས་ནས་ཚོགས་རྫས་སྣ་ཚོགས། པ་རིས་ནས་ཡིན་པ་ཨ་ཆུང་ཚང་ཆོས་སྐྱིད་སྒྲོལ་མ་ནས་སུད་སྒོར་20་ཐམ་པ། གླ་རུས་ནས་བདུན་ཅུ་ཚེ་རིང་རྒྱལ་པོ་ནས་སུད་སྒོར་100། གླ་རུས་ནས་བཅུ་དཔོན་པ་སྐལ་བཟང་དབང་ཕྱུག་ནས་སུད་སྒོར་100། ལང་སྐོར་ནས་བཅུ་དཔོན་པ་འཇིགས་མེད་ནས་སུད་སྒོར་30། བཅུ་དཔོན་པ་བསྟན་ཚེ་ལགས་ནས་སུད་སྒོར་50། དོན་གྲུབ་སྤེན་པ་ནས་སུད་སྒོར་50། ནགས་ས་ར་རིག་འཛིན་ནས་སུད་སྒོར་50། བཀའ་བརྒྱུད་བདེ་ཆེན་ནང་མི་ནས་སུད་སྒོར་50། གདན་འགོ་མིག་དམར་ཚེ་རིང་ནང་མི་ནས་སུད་སྒོར་100་ཐམ་པ་འདི་བཞུགས་ས་ཚུགས་ལ་རེད་ཤག། རྣམ་རྒྱལ་ནང་མི་བྱིས་པ་ཚང་ནས་སུད་སྒོར་50། སྟོབས་རྒྱལ་ནང་མི་དྭངས་མ་བ་ཆུང་ནས་སུད་སྒོར་30། བདེ་ཆེན་དབང་མོ་ནང་མི་ནས་སུད་སྒོར་50། ཨ་ནུ་ར་ཏིང་ནང་མི་ནས་ཕྱུ་ར་དང་རྩམ་པ་ཀི་ལོ་3་ད་ག་ནང་བཞིན་བུ་རམ་སོགས། གེ་སར་ནང་མི་ནས་སུད་སྒོར་100། སྤེན་པ་རོ་མ་དབྱངས་ནས་སུད་སྒོར་100། ཨེབ་དི་ཡ་དང་ཨ་ལེགས་ནས་སུད་སྒོར་100། བསྟན་འཛིན་ཡོན་ཏན་ནས་སུད་སྒོར་50་ཐམ་པ། དོན་གྲུབ་དང་བློ་བཟང་ཀེ་ལ་ཚང་ནས་སུད་སྒོར་50་ཐམ་པ་བཞུགས་ས་ཚུགས་ལ་རེད་ཤག། ཨ་རའོ་ནས་ཀརྨ་ལགས་ནས་སུད་སྒོར་50། གླ་རུས་སྤང་རི་ཚེ་དབང་ནས་སུད་སྒོར་100། རི་ཀོན་སུད་སི་བུད་མེད་ཚོགས་ཆུང་དོན་ལྡན་ནས་སུད་སྒོར་300་ཐམ་པ། ཝེ་ཀིས་སེ་པི་ནི་ཨལ་ཊ་ནས་སུད་སྒོར་100་ཐམ་པ། ཛུ་རིག་གར་ཚང་རྣམ་རྒྱལ་ཤེས་རབ་ནས་སུད་སྒོར་50། ཧོར་རྒན་མཁའ་འགྲོ་ནས་སུད་སྒོར་50། ཕོ་ཀེས་ཝིལ་ཤ་བ་ཚེ་རིང་ཚུལ་ཁྲིམས་ནས་སུད་སྒོར་110། ཛུ་རིག་ནས་སྐལ་བཟང་སེང་གེ་ནས་སུད་སྒོར་100། ཝིལ་ནས་ནོར་བུ་ཚེ་རིང་ནས་སུད་སྒོར་50། ཤུའིཙ། དཀོན་མཆོག་ཕུར་བུ་ནང་མི་ནས་སུད་སྒོར་50། ཤུའིཙ། བྱམས་པ་སྒྲོལ་མ་ནང་མི་ནས་སུད་སྒོར་50། ཧོར་རྒན་གྲོང་སྡེ་སྤེན་པ་ནང་མི་ནས་སུད་སྒོར་50། རྒྱ་གར་ནས་རེད་ཤག་དེ། སྐར་མཚོ་ནང་མི་ནས་སུད་སྒོར་20་ཐམ་པ། ཧོར་རྒན་གྲོང་སྡེ་ནོར་འཛིན་ནང་མི་ནས་སུད་སྒོར་20། ཚེ་འདས། ཕ་སྤེན་པ་དང་མ་ཕན་ཐོགས་ཀྱི་ཆེད་སུད་སྒོར་10། སིར་ནག་ནས་དགྲ་འདུལ་ནས་སུད་སྒོར་20། ཨོད་ཝིལ་ནས་བུ་སྲས་ཚང་སྐར་ཆུང་དང་ཚེ་རིང་ནང་མི་ནས་སུད་སྒོར་120། ཡར་ཁང་དཀོན་མཆོག་རྡོ་རྗེ་ཐུར་བིན་ཐ་ནས་སུད་སྒོར་25། ནི་ཏེ་རེར་ཆུ་སྐྱིད་ནས་སུད་སྒོར་50། ཧོར་རྒན་དཔལ་འབྱོར་གནས་ཁང་ཟླ་བ་ནས་སུད་སྒོར་30། ཧོར་རྒན་སྒྲོལ་མ་ཆོས་སྐྱིད་ནས་སུད་སྒོར་20། ཡུ་རོབ་དབུས་གཙང་ཆོལ་ཁ་ནས་སུད་སྒོར་150། ཤབ་ཧོ་སན་ཚེ་རིང་མཚམས་གཅོད་ནས་རྩམ་པ་ཀི་ལོ་2་དང་ཚོགས་རྫས། ཨེ་ཧྥེར་ཏེ་ཀོང་འཁོར་ལོ་ཚང་ནང་མི་ནས་སུད་སྒོར་50། སར་གངས་སྐར་མ་ནས་སུད་སྒོར་10། སར་གངས་ལྷག་པ་ནས་སུད་སྒོར་10། སར་གངས་འཕྲིན་ལས་ནས་སུད་སྒོར་50། སར་གངས་རྣམ་རྒྱལ་ནས་སུད་སྒོར་10། རྫུས་རིགས་ཤེས་རབ་རྒྱ་མཚོ་ནང་མི་ནས་སུད་སྒོར་50། རི་ཀོན་ཡ་ཀི་ལི་ནི་ཧུ་པེར་ཧོ་ནས་སུད་སྒོར་50། ཕོ་ཀེས་ཝིལ་གནས་ཚང་ནོར་བུ་ནས་སུད་སྒོར་50། ཕོ་ཀེས་ཝིལ་བསྟན་འཛིན་ཀུན་ཕན་མཆོག་བྱམས་པ་ནས་སུད་སྒོར་50། ཧོར་རྒན་ཤོ་ཀ་ཚེ་དབང་ཆོས་འཕེལ་དང་པད་མ་ནང་ཚང་ནས་སུད་སྒོར་100། རྫུས་རིགས་རྒྱ་བོ་ལོ་བ་ཚེ་བརྟན་ནས་སུད་སྒོར་100། རྫུས་རིགས་དཔལ་ཁང་པ་སངས་ནས་སུད་སྒོར་50། ཝེ་ཏིན་སི་ཝིལ་དགུན་མགོ་ཚེ་རིང་སྒྲོལ་དཀར་ནས་སུད་སྒོར་50། ཝེ་ཏིན་སི་ཝིལ་ཨ་འབྲུག་དགུན་ཁ་ཚང་ནས་སུད་སྒོར་50། ཝེ་ཏིན་སི་ཝིལ་ཨ་འབྲུག་དགུན་ཁ་ཚང་ནང་མི་ནས་སུད་སྒོར་20་དང་ཚོགས་རྫས་སྣ་ཚོགས་བཅས། མཁའ་འགྲོ་ནང་མི་ཚ་འབྲུག་ཚང་ནས་སུད་སྒོར་50། ལའོ་ཟན་ནས་བར་མ་ལྷ་དབང་ཚང་ནང་མི་ནས་སུད་སྒོར་100། ཧོར་རྒན་ཨ་མ་ཉི་མ་དཔལ་འཛོམས་ནས་འབྲས་ཀི་ལོ་5། རི་ཀོན་ཆ་ར་ནང་མི་ནས་རྩམ་པ་ཀི་ལོ་2་དང་། ད་ག་ནང་བཞིན་ཕྱུ་ར་ཀི་ལོ་2་བུ་རམ་བཅས། བཀྲ་ཤིས་ནང་མི་རྫུས་རིགས་ནས་སུད་སྒོར་50། ཚེ་རིང་དབང་འདུས་ལགས་ནས་སུད་སྒོར་20་ཐམ་པ། ཡུ་རོབ་མདོ་སྟོད་ཆུ་བཞི་སྒང་དྲུག་ནས་མཇལ་དར་གཅིག་དང་སུད་སྒོར་205། སྒྲོལ་མ་མུན་ཁེན། དེ་མདོ་ཤལ་འཇར་མ་ནི་རེད་ཤག་མུན་ཁེན་སྒྲོལ་མ་ལགས་ནས་ཡོ་རོ་50་ཐམ་པ། རྫུས་རིགས་ཆོས་མཚོ་ནས་སུད་སྒོར་40། བན་མིག་དམར་ནས་སུད་སྒོར་10། བན་དབྱངས་ཅན་ནས་སུད་སྒོར་10། ཝེ་ཏིན་སི་ཝིལ་ཚེ་རིང་འབྲུག་གྲགས་ནས་སུད་སྒོར་20། རྫུས་རིགས་བསོད་ནམས་ནས་སུད་སྒོར་50། ཝེ་ཏིན་སི་ཝིལ་བསྟན་འཛིན་ཆོས་བཟང་ནས་སུད་སྒོར་52། རྫུས་རིགས་སི་ཀེ་རི་ལྷག་པ་ནས་སུད་སྒོར་100། ཧོར་རྒན་གཡུང་དྲུང་བསྟན་འཛིན་ནས་སུད་སྒོར་20་ཐམ་པ། སན་ག་ལན་བླ་བྲང་རྡོ་རྗེ་ནས་སུད་སྒོར་25། ཧ་རི་སའུ་མཚམས་མདའ་བསྟན་འཛིན་རྣམ་རྒྱལ་ནས་སུད་སྒོར་20། སན་ག་ལན་བསྟན་འཛིན་འཇམ་དབྱངས་ནང་མི་ནས་སུད་སྒོར་30། ཨོལ་ཊོན་ཨ་ཅག་སྒྲོལ་མ་དང་པད་མ་བསོད་ནམས་ནས་སུད་སྒོར་100། ཧིན་ཝིལ་བསོད་ནམས་དཔལ་འབྱོར་ནས་སུད་སྒོར་30། ཐུར་བིན་ཐལ་གནས་ཚང་ཚུལ་ཁྲིམས་ནང་མི་ནས་སུད་སྒོར་25། ཡེ་ཤེས་ནང་མི་ནས་སུད་སྒོར་20། ཐུབ་བསྟན་ནང་མི་སན་ག་ལན་ནས་སུད་སྒོར་50། རྫུས་རིགས་ཞེ་ངའི་བསོད་ནམས་ནས་སུད་སྒོར་50། ཧོར་རྒན་ངག་དབང་བཟང་མོ་ནས་སུད་སྒོར་50། ལུ་ཚན་ཤིང་ཡ་མཚོ་ནས་སུད་སྒོར་100། ཁུར་དབང་ཕྱུག་ཚེ་རིང་ནང་མི་ནས་སུད་སྒོར་21། ར་པས་ཝིལ་ཕུར་བུ་སྟོབས་རྒྱལ་ནས་སུད་སྒོར་30། ར་པས་ཝིལ་ཕུར་བུ་སྟོབས་རྒྱལ་ནས་ཡང་ཚོགས་ཞལ་འདེབས་ཆེད་སུད་སྒོར་10། ཝིལ་བྱ་དཀར་ཚང་འཆི་མེད་ནང་མི་ནས་སུད་སྒོར་20་ཐམ་པ། རྣམ་རྒྱལ་རྡོ་རྗེ་ནང་མི་ནས་སྐར་ཚོགས་རྣམ་རྒྱལ་རྡོ་རྗེ་ནང་མི་ནས་སུད་སྒོར་50། ཚེ་འདས་དགེ་སློང་ཐུབ་བསྟན་པ་སངས་ཆེད་བསྔོ་སྨོན། བསྔོ་བ་སྨོན་ལམ་བསྔོ་སྨོན་ཆེད་སུད་སྒོར་500་ཐམ་པ་འདུག་བྱུང་གནང་ཤག་ད་ད་ག་མཚམས་བཞག་ཡིན། ད་ལྟ་ཁ་ཤས་ཤིག་ད་ལྟ་ལོག་བསྡད་ཤག་སོང་ཙང་ད་ལྟ་དེ་དུས་ཚོད་དེ་ད་དེ་ཕྱི་དྲགས་འདྲ་པོ་ཅིག་འདུག་དགོངས་འགལ་མེད་པ་བྱས། སང་ཉིན་མུ་མཐུད་ནས་མར་ཀློག་ཞུ་བ་ཞུ་བ་ཡིན། ཨ་ནི་དགོང་དྲོའི་གསོལ་ཚིགས་མཉེས་པོ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ད་ད་རིང་གི་མཛད་རིམ་འདི་འདུག་སེ་གྲུབ་པ་ཡིན། ཨ་ནི་མི་མང་ཚོ་ལ་དམིགས་བསལ་གྱི་ཞུ་རྒྱུ་ཞིག་ལ་སང་ཉིན་མི་མང་འདུ་འཛོམས་དེ་ཆུ་ཚོད་8་དང་ཕྱེད་ཀའི་ཐོག་ནས་རེད་ཤག་ཨ་ནི་ཚང་མ་གང་མང་མང་ད་རིང་ནང་བཞིན་ཕེབས་རོགས་གནང་། ཐུགས་རྗེ་གནང་། གསོལ་ཚིགས་མཉེས་པོ་གནང་དགོས་ཚང་མ།